Our border is a disaster. སྐུ་ཞབས་རོན་ཌི་སན་ཊིས་ཀྱིས་གཟའ་ལྷག་པའི་དགོང་དྲོར་ཁོང་སྲིད་འཛིན་འོས་མིར་བཞེངས་རྒྱུའི་བརྒྱུད་ལམ་ཊུའི་ཊར་དྲ་རྒྱར་ཐེངས་ཁ་ཤས་སྐྱོན་ཤོར་ཡང་སྒྲ་ཁོ་ན་ཉན་སའི་གླེང་སྟེགས་ཐོག་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། ཡང་ཁོང་གི་འོས་བསྡུའི་དྲིལ་བསྒྲགས་ཀྱི་བརྙན་པར་ཐེངས་དང་པོ་དེ་དགེ་རྒན་མེད་པར་བཏོན་ཡོད་པ་རེད། མི་མང་གི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། སྤྱི་མཐུན་ཚོགས་པའི་འགྲན་བསྡུར་ནང་ལ་ཨང་དང་པོ་སྲིད་འཛིན་ཟུར་པ་ཊྲམ་དང་གཉིས་པ་སན་ཊིས་དབར་ལ་བརྒྱ་ཆ་ཁྱད་པར་ཆེན་པོ་ཡོད་པ་རེད། འོན་ཀྱང་ཨ་མེ་རི་ཀ་ཁེ་གཉེར་ལྟེ་གནས་ཁང་གི་ཨ་མི་རི་ཀའི་མི་ཚེའི་སྐོར་ལ་ཉམས་ཞིབ་ཚོགས་པའི་འགན་འཛིན་ཌེ་ནི་ཨེལ་ཁོག་སི་ལྟ་བུ་སྔོན་དཔག་གནང་མཁན་ཚོས་མི་མང་གི་བསམ་ཚུལ་ཕྱོགས་བསྡོམས་སྔ་ས་ནས་བྱས་པ་ཁག་ལ་གཞི་དེ་ཙམ་བཅོལ་གྱི་མེད་པ་རེད། Polls are helpful. They can མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནི་ཕན་ཐོགས་པོ་ཡོད་རེད། དེ་ནི་འགྲན་བསྡུར་སྐབས་སུ་ད་ལྟ་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་མིན་གཞི་གྲུབ་ས་ཞིག་ཆགས་ཀྱི་ཡོད་རེད། འོན་ཀྱང་འགྲན་བསྡུར་ནི་གུ་ཡངས་པོ་དང་རྒྱ་ཆེན་པོ་རེད། ཌི་སན་ཊིས་ནི་ཟླ་བ་ཁ་ཤས་སྔོན་ལ་མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནང་ཨང་རིམ་ཡག་པོ་ཐོབ་ཡོད། འོན་ཀྱང་ཁོང་གིས་ཡུ་ཀེ་རེན་དང་ཨུ་རུ་སུའི་དབར་གྱི་དམག་དེ་ས་ཁོངས་ཀྱི་རྩོད་རྙོག་རེད་གསུངས་པ་དང་། ཞལ་འདེབས་བརྒྱབ་མཁན་རྒྱུ་ཆེན་ཚོ་དང་མཉམ་དུ་ཚོགས་འདུ་ཡག་པོ་མ་བྱུང་བ། འོས་འཕེན་པ་མི་སྒེར་པ་དང་འབྲེལ་བ་ཡག་པོ་མཐུད་མ་ཐུབ་པ་མཐོང་ཚུལ་ཡོད་པ་བཅས་ལ་བརྟེན་སྙན་གྲགས་ལ་གནོད་ཡོད་པ་རེད། Hello, Florida. སྲིད་འཛིན་ཟུར་པ་ཊྲམ་ལ་མཐོ་སློབ་ཀྱི་ལག་ཁྱེར་མེད་པ་དང་ཡོང་འབབ་མཐོ་པོ་མེད་མཁན་གཙོ་བོར་གྱུར་པའི་རྙིང་ཞེན་གྱི་ལྟ་བ་ལངས་ཕྱོགས་ལ་རྒྱབ་སྐྱོར་ཆེ་ཤོས་ཐོབ་ས་ནས་འགྱུར་བ་མེད་པར་རྒྱབ་སྐྱོར་ཐོབ་བཞིན་ཡོད་པ་རེད་འདུག་འོན་ཀྱང་ཕློ་རི་ཌའི་མངའ་སྡེའི་འགོ་ཁྲིད་ལ་སྤྱི་མཐུན་ཚོགས་པའི་ཁོངས་ནས་གྲུབ་ཆའམ་ཚན་པ་གཞན་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་པ་ཁོག་སི་ཀྱིས་བརྗོད་འདུག། Trump was thought to be ཡེ་ཤུའི་གསུང་རབ་བྷའི་བལ་གཞིར་བཟུང་ཡིད་ཆེས་བྱེད་མཁན་གྱི་ཆོས་བརྒྱུད་ཨི་ཝན་ཇེ་ལི་ཀལ་དད་ལྡན་པ་མི་དཀར་པོ་ཚོས་སྲིད་འཛིན་ཟུར་པ་ཊྲམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་བསམ་ཚུལ་ཡོད་ཀྱང་། མི་མང་གི་བསམ་ཚུལ་ཕྱོགས་བསྡོམས་ལྟར་ན་ཁོང་ཚོས་ད་ལྟའི་ཆར་རོན་ཌི་སན་ཊིས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། རོན་ཌི་སན་ཊིས་ནི་དེ་སྔོན་མངོན་གསལ་དོད་པོ་མེད་པའི་གྲོས་ཚོགས་འཐུས་མི་ཞིག་ནས་མངའ་སྡེའི་འགོ་ཁྲིད་ལ་ཐེངས་གཉིས་འོས་ཐོབ་ཏུ་བཅུག་མཁན་ནི་སྲིད་འཛིན་ཊྲམ་རང་ཉིད་ཀྱི་བྱས་རྗེས་ལ་བརྩི་གི་ཡོད་པ་རེད། It's a true honor to be standing ཨ་མི་རི་ཀའི་སྲིད་འཛིན་གྱི་རྒྱབ་སྐྱོར་ཐོབ་ནས་འོས་མིར་ལངས་རྒྱུ་བྱུང་བ་ནི་དངོས་གནས་ཆེ་བསྟོད་ཐོབ་པ་རེད། སྲིད་འཛིན་ཟུར་པ་ཊྲམ་གྱིས་ཌི་སན་ཊིས་འགྲན་བསྡུར་ནང་ཞུགས་རྒྱུ་མེད་པར་ཐབས་ཤེས་བཏང་ཡོད་པ་དང་། ཁོང་གིས་སོ་སོའི་དགྲ་ཁ་གཏད་ལ་སྡང་པོ་བྱེད་རྒྱུ་ཡིན་ཞེས་བརྗོད་ཡོད་ལ། ཐབས་ཤེས་དེ་ལྟར་བཏང་སྟེ་2016ལོར་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་མི་ཚང་མ་ཕམ་ཉེས་བཏང་པ་དང་མཐའ་མར་ཨ་རིའི་སྲིད་འཛིན་ཆགས་ཡོད་པ་རེད། Merit must trump identity politics. ཡོན་ཏན་གཙོ་བོར་བཟུང་ནས་ངོ་བོ་གཙོ་བོ་བཟུང་རྒྱུའི་ཆབ་སྲིད་དོར་དགོས། དེ་ནི་སྐུ་ཞབས་ཌི་སན་ཊིས་ཀྱིས་གཟའ་ལྷག་པའི་དགོང་དྲོར་ཊུའི་ཊར་བརྒྱུད་བཀའ་མོལ་གནང་བའི་སྐབས་ལ་ཁ་བསྐོར་ནས་ཊྲམ་ལ་ཟུར་ཟ་ཐེངས་ཁ་ཤས་བྱས་པ་ནས་གཅིག་ཆགས་ཡོད། འོན་ཀྱང་སྲིད་འཛིན་འོས་མིར་བཞེངས་རྒྱུ་ཁོང་གིས་དྲིལ་བསྒྲགས་གནང་པ་ལས་ལྷག་པ་དྲིལ་བསྒྲགས་གནང་སའི་གླེང་སྟེགས་ལ་སྐྱོན་ཤོར་བ་ནི་འགོ་བརྗོད་ཀྱི་གསར་འགྱུར་ཆགས་ཡོད་པ་རེད། ཌི་སན་ཊིས་ཀྱིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཨང་དང་པོ་ཊྲམ་གདོང་ལེན་བྱེད་ཐུབ་ཆེད་སྤོམ་བཤད་ནན་ཙམ་བྱེད་དགོས་ཀྱི་རེད་ཅེས་བྷུ་རུ་ཀིང་སི་ལྟེ་གནས་ཁང་གི་ཝི་ལི་ཡམ་གྷལ་སི་ཊོན་གྱིས་བརྗོད་འདུག། And if Mr. DeSantis wants the Republican nomination, ཁོང་གིས་ཌོ་ནལ་ཊྲམ་ལ་གཡོལ་ས་མེད་པ་རེད། ཐད་ཀར་གདོང་ལེན་བྱེད་དགོས་ཀྱི་རེད། ཊྲམ་གྱིས་ཁོང་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་པ་རྣམ་འགྱུར་བསྟན་པ་ལྟར་ཁོང་གིས་ཊྲམ་ལ་དེ་བཞིན་དུ་བསྟན་དགོས་པ་རེད། ཌི་སན་ཊིས་ཀྱིས་རྙིང་ཞེན་ལྟ་གྲུབ་མཁྲེགས་བཟུང་གིས་ཕློ་རི་ཌ་ནང་ཐག་གཅོད་བྱས་པ་ཁག་ལ་གཞི་བཅོལ་ནས་སྔོན་འགྲོའི་འོས་འཕེན་པའི་རྒྱབ་སྐྱོར་ཆེན་པོ་ཐོབ་རྒྱུའི་རེ་བ་གནང་བཞིན་པ་རེད་འདུག། ཌི་སན་ཊིས་ཀྱིས་མངའ་སྡེའི་སྤྱི་ཁྱབ་ཡིན་པའི་ཆ་ནས་བདུན་ཕྲག་དྲུག་གི་རྗེས་སུ་མངལ་བཀོག་རྒྱུ་ཁྲིམས་འགལ་བཟོས་པ་དང་། མཚན་མཐུན་དང་ཕོ་མོའི་དབྱེ་བ་གསལ་པོ་མེད་མཁན་ཚོའི་ཐོབ་ཐང་ཉུང་དུ་བཏང་བ། སྒེར་གྱི་ཚོང་ལས་ཁང་ཆེ་ཤོས་གཉིས་པ་ཌིས་ནི་ཚོང་ལས་ཁང་ལ་ཡོངས་གྲགས་སྒོ་ནས་རྩོད་ལེན་བྱས་ཡོད་པ་རེད། ཕློ་རི་ཌའི་སྤྱི་ཁྱབ་ཁོང་མངའ་སྡེའི་ཆབ་སྲིད་ནས་རྒྱལ་ཡོངས་ཆབ་སྲིད་ལ་ཌོ་ནལ་ཊྲམ་ལ་ཁ་གཏད་ལངས་བཞིན་ཡོད་པ་རེད། སི་ཊིབ་ཧར་མན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།